རྣམ་པ་ཚོ་སྐུ་ཁམས་བཟང་། ང་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་དེ་ཀོན་ཊམ་ཕི་སིག་སི་ཟེར་དུས་ཙམ་པ་ཨ་ནི་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་བྱས། ཨ་ནི་འདི་དང་ཞོར་ལ་ཡ་ཨ་ནི་གཅིག་གི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཀོན་ཊམ་ཕི་སིག་སི་དང་ཨ་ནི་ཞེ་དྲག་གི་ཐག་ཉེ་པོ་འདུག་བྱས་ནས་ཨ་ནི་ཏོག་ཙམ་ཚན་རིག་པ་ཚོས་གསུང་གི་ཡོད་རེད། འདི་ག་འདྲས་ཆགས་ཀྱི་ཡོད་མེད་དེའི་སྐོར་ཡིན། ད་ཀོན་ཊམ་དངོས་ཁམས་རིག་པ། ཀོན་ཊམ་ཕི་སིག་སི་མ་བཤད་གོང་ལ་ཡ་ཨ་ནི་ཀི་ལ་སི་ཀལ་ཕི་སིག་སི་ཟེར་དེ་ག་རེ་ཡིན་མེད་དེ་ཨ་ནི་རོབ་ཙམ་ཤེས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ངའི་གཟུགས་པོ་ལ་ཆ་བཞག་པ་རུ་བྱས་ན། དེ་ལ་ཡ་ལྗིད་ཁོག་ཡོད་རེད། ཨ་ནི་ཚད་བརྒྱབ་ནས་ཚད་རྒྱག་ཐུབ་ཀྱི་ཡོད་རེད་པ། ད་ནང་བཞིན་པ་ངའི་ལག་པ་གཡས་ལ་ཕྱིན་པ་རུ་བྱས་ན་ཨ་ནི་ང་ལག་པ་གཡས་ཕྱོགས་ལ་ཡ་སླེབས་ཐུབ་ཀྱི་ཡོད་རེད། ཨ་ནི་དེའི་གི་གཅིག་གི་མྱུར་ཚད་དེ་ཨ་ནི་ཚད་རྒྱག་ཐུབ་ཀྱི་ཡོད་རེད་པ། ད་ནང་བཞིན་པ་ང་ལག་པ་གཡོན་ཕྱོགས་ལ་ཕྱིན་པ་རུ་བྱས་ན་ཨ་ནི་གཡོན་ཕྱོགས་ལ་སླེབས་ཀྱི་ཡོད་རེད། ཨ་ནི་ཕར་འགྲོ་བའི་སྐབས་ཀྱི་མྱུར་ཚད་ཀྱི་ཐོག་ཚད་རྒྱག་ཐུབ་ཀྱི་ཡོད་རེད། ད་དེ་ཀི་ལ་སི་ཀལ་ཕི་སིག་སི་ད་ཀི་ལ་སི་ཀལ་དངོས་ཁམས་རིག་པ་དེ་ཆགས་ཀྱི་ཡོད་རེད་པ། ད་ཡིན་ནའི་རེད་པ། རྡུལ་ཕྲ་མོའི་གི་ཕྲ་མོ་ད་ཨི་ལེག་ཊོན། པྲོ་ཊོན། ནིའུ་ཊོན། དེའི་གི་སྒང་ལ་ཡ་སླེབས་པའི་སྐབས་ཐོག་ལ་ཡ་ཨ་ནི་རྦད་ཁོ་རང་ད་དུས་རྒྱུན་གྱི་དེ་དངོས་ཁམས་རིག་པ་དང་མ་ཡིན་པའི་གི་ཨ་ནི་ཞེ་པོ་ཅིག་གི་ཨ་ནི་རྦད་ཁོ་རང་མ་འདྲ་ཆགས་འགྲོ་གི་ཡོད་རེད། ད་དེ་ག་འདྲ་ཆགས་ཀྱི་ཡོད་རེད་ཅེས་ལབ་པ་རུ་བྱས་ན། ད་དུས་རྒྱུན་ཡིན་ན་དེ་གི་ངས་གོང་དུ་ཞུས་པ་གཞིར་བཟུང་གི་ངའི་གི་གཟུགས་པོ་དེ་གཅིག་གི་མྱུར་ཚད་རེད། ལྗིད་ཚད་རེད། གཅིག་ད་ས་ཆ་ག་ཚོད་བཟུང་ཡོད་མེད་དེ་ཚང་མ་ཚད་བརྒྱབ་པ་ཡོད་རེད་པ། རྡུལ་ཕྲ་མོའི་སྐབས་ལ་དེ་ཚད་རྒྱག་ཡ་དེ་མེད་པ་ཆགས་འགྲོ་གི་ཡོད་རེད། སྐབས་རེ་ཁོ་ལག་པ་འཆང་ཡ་ཡོད་རྒྱུ་གི་དངོས་པོ་ཡིན་པའི་བཟོ་འདྲ། ཡང་ཁོ་སྐབས་རེ་རླབས་ཡིན་པའི་བཟོ་འདྲ། ཝེབ། ད་ཝེབ་ཟེར་དུས་ཙང་ནས་ཁོ་ལག་པ་འཆང་ཡ་དེ་འདྲ་ག་གེ་ཡོད་མ་རེད། ཁོ་འགུལ་སྐྱོད་ཀྱི་རང་བཞིན་ཆགས་བྱས་བསྡད་ཀྱི་ཡོད་རེད་པ། དེ་འདྲའི་གི་ཡ་མཚན་ཅན་ཞིག་ལ་ཨ་ནི་ཝེབ་པར་ཊི་ཀལ་ཌུ་ཨ་ལི་ཊི་ཟེར་ནས་ཟེར་གྱི་ཡོད་རེད། ད་ཝེབ་དང་པར་ཊི་ཀལ་ཡིན་གྱི་རྩོད་གཞི་ཤོར་བ་དེའི་རྐྱེན་པས་ཨ་ནི་གཅིག་སུ་པར་པོ་ཟི་ཤན། ད་སུ་པར་པོ་ཟི་ཤན་ཟེར་དུས་ཙམ་པ་དཔེ་ཆུང་ཆུང་བཞག་པ་རུ་བྱས་ན་རེད་པ། སྤྱིར་བཏང་ང་ཚོ་ཀི་ལ་སི་ཀལ་དངོས་ཁམས་རིག་པའི་སྐབས་ལ་ཡིན་ན། ངས་སྐོར་ར་གཡས་ལ་བརྒྱབ་པའི་སྐབས་ལ་སྐོར་ར་གཡས་དང་། སྐོར་ར་གཡོན་ལ་བརྒྱབ་པའི་སྐབས་ལ་ཡང་སྐོར་ར་གཡོན། ད་ཡིན་ན་རྡུལ་ཕྲ་མོའི་ཕྲ་མོ་ཀོན་ཊམ་གྱི་སྐབས་ལ་ཡང་སྐོར་ར་གཡས་དང་གཡོན་གཉིས་ཀ་སྡེབ་གཅིག་ལ་ཡང་རྒྱག་གི་ཡོད་རེད། དཔེ་དེ་འདྲས་ཅིག་བཞག་ན་ཨ་ནི་མ་འགྲིག་པ་མེད་པ་རེད། ད་ཀོན་ཊམ་གྱི་གནད་དོན་ཡ་མཚན་ཅན་གཞན་ཞིག་ག་རེ་ཡོད་རེད་ཅེས་ཞུ་བ་ཡིན་ན་རེད་པ། ཀོན་ཊམ་ཨིན་ཊེང་གལ་མེན་ཊི། ད་འདིས་ག་རེ་བཤད་ཀྱི་ཡོད་རེད་ཅེས་ཞུ་བ་ཡིན་ན་རེད་པ། འབྲེལ་བ་གཏིང་ཟབ་པོ་ཡོད་པའི་གི་དངོས་པོ་གཉིས་རེད་པ། རྒྱང་ཐག་རྦད་ཁོ་རང་ཕར་ཚུར་རིང་པོ་ཞིག་ག་ཚོད་པོ་ག་ཚོད་ཡོད་པ་རུ་བྱས་ནས་ཧ་ལམ་འཇིག་རྟེན་གྱི་ཁམས་ལོགས་ཀར་ཡིན་པ་ཡིན་ནའི་རེད་པ། ཁོ་གཉིས་བར་ལ་ཡ་ཚུར་ཕྱོགས་ངོས་དེ་ལ་འགྱུར་བ་ག་རེ་ཕྱིན་པ་རུ་བྱས་ནས་ཕར་ཕྱོགས་ངོས་དེ་ལ་འགྱུར་བ་འགྲོ་གི་འདུག་ད་ནང་བཞིན་པ་ཕར་ཕྱོགས་ངོས་ལ་འགྱུར་བ་ག་རེ་ཕྱིན་པ་རུ་བྱས་ནས་ཚུར་ཕྱོགས་ངོས་འགྲོ་གི་འདུག་དེ་ལ་ཡ་ཨ་ནི་གཅིག་གཅིག་ཕར་ཚུར་འཁོན་བསྡད་པ་ནང་བཞིན་གྱི་འབྲེལ་བ་ཞིག་འདུག་ད་ཡ་མཚན་དགོས་ཡ་གི་གནད་དོན་གཞན་པ་ཅིག་ག་རེ་ཡོད་རེད་ཅེས་ཞུ་བ་རུ་བྱས་ན་རེད་པ། དཔེར་ན་ངས་རྩིག་པ་དེ་ཕར་བརྒལ་དགོས་ཀྱི་ཡོད་ཡིན་པ་ཡིན་ན་རེད་པ། ཡང་མིན་ན་རྩིག་པ་དེ་སྐོར་ར་བརྒྱབ་འགྲོ་དགོས་ཀྱི་ཡོད་རེད། ཡང་མིན་ན་རྩིག་པ་དེ་མཆོངས་ནས་འགྲོ་དགོས་ཀྱི་ཡོད་རེད། ད་ཡིན་ན་ཀོན་ཊམ་གྱི་སྐབས་ལ་ངས་རྩིག་པའི་ནང་ལོགས་ལ་ཡར་ཐིམ་ཕར་ཕྱོགས་དེ་ལ་སླེབས་ཐུབ་ཀྱི་ཡོད་རེད། དེ་ལ་ཡ་ཀོན་ཊམ་ཊ་ནེ་ལིང་ཟེར་ཟེར་གྱི་ཡོད་རེད། ད་ཀོན་ཊམ་གྱི་རྣམ་གཞག་དང་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་བར་ལ་ཡ་འབྲེལ་བ་ག་རེ་ཆགས་ཀྱི་འདུག་ཅེས་ཞུ་བ་ཡིན་ན་རེད་པ། ཐོག་མ་དེ་ལ་ཡ་ད་ང་རང་ཚོ་ནང་པ་སངས་རྒྱས་པས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཅེས་བཤད་ཡོད་རེད་པ། ད་ག་རེ་ཡིན་ན་ང་རང་ཚོ་མི་ཚེའི་ནང་ལོགས་ལ་ཅིག་མཐོང་བསྡད་དེ་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད་པ། ད་ང་ཚོ་ཀུན་རྫོབ་བདེན་པ་དེ་ཀི་ལ་སི་ཀལ་ཕི་སིག་སི་འདྲ་ཆགས་ཀྱི་ཡོད་རེད། ད་ཀོན་ཊམ་ཕི་སིག་སི་དེ་དོན་དམ་བདེན་པ་ཅན་ཁྱོན་ནས་བཙལ་ན་རྙེད་རྒྱུ་མེད་པ། ཅིག་ཚད་རྒྱག་ག་ཕྱིན་པ་རུ་བྱས་ན་ཚད་རྒྱག་ཡ་མེད་པ། སྐབས་རེ་ཅིག་དངོས་པོ་ཡིན་པའི་བཟོ་འདྲ། ཡང་སྐབས་རེ་རླབས་ལ་འགྱུར་འགྲོ་གི་ཡོད་པ། ཝེབ་ཡིན་པའི་བཟོ་འདྲ། ད་ང་ཚོས་དོན་དམ་བདེན་པ་བྱས་ནས་བརྩི་བ་རུ་བྱས་ན་འགྲིག་གི་ཡོད་རེད། ད་ད་ག་ནང་བཞིན་པ་ད་ཀོན་ཊམ་ཨིན་ཊེང་གལ་མེན་ཊི་ལ་ཆ་བཞག་པ་རུ་བྱས་ན་འབྲེལ་བ་གཏིང་ཟབ་པོ་ཡོད་པའི་དངོས་པོ་གཉིས་ཐག་རིང་པོ་ག་ཚོད་པོ་ག་ཚོད་ཡོད་པ་རུ་བྱས་ནས་ཨ་ནི་ཁོ་གཉིས་བར་ལ་ཡ་ཨ་ནི་འབྲེལ་བ་འདུག་ཟེར་ནས། ད་དེའི་ནང་ཆོས་ཐོག་ནས་བཤད་པ་རུ་བྱས་ན་གཅིག་ལ་གཅིག་བརྟེན་ཡིན་པ་དེ། ད་ད་ག་ནང་བཞིན་པ་ཀོན་ཊམ་ཊ་ནེ་ལིང་ད་རྩིག་པའི་ནང་ལོགས་ཐིམ་པའི་དཔེ་དེ་ཆ་བཞག་པ་རུ་བྱས་ན། ད་ང་རང་ཚོ་ཅིག་རྗེས་མ་ཤི་ཚར་བའི་གཞུག་གུ་ལ་ཡ་ཅིག་ད་ང་རང་ཚོ་གཟུགས་པོ་དེ་བཞག་ནས་ཨ་ནི་ལུས་གཞན་པ་ཅིག་ལ་ཡ་འཕོ་འགྲོ་གི་ཡོད་རེད་པ། དེ་གཅིག་མཚོན་གྱི་ཡོད་རེད། ད་ནང་པ་སངས་རྒྱས་པས་ག་དུས་ནས་བཤད་ཀྱི་ཡོད་རེད། ཅིག་ག་རེ་ཡིན་ནའི་གནད་དོན་ག་རེ་ཡིན་ནའི་ཁོ་རྟག་པ་ཅིག་ཡོད་མ་རེད། ག་དུས་ནས་ཁོ་འགྱུར་བ་འགྲོ་གི་ཡོད་རེད་ཅེས་བཤད་ཀྱི་ཡོད་རེད་པ། ད་ག་ནང་བཞིན་པ་ཀོན་ཊམ་གྱི་ཁོ་རྟག་པ་བརྟན་པ་ཅིག་ཡོད་མ་རེད། ག་དུས་ནས་འགྱུར་བ་འགྲོ་འགྲོ་བ་རེད་ཤག་ཁོ་མཛུབ་གུ་བཙུགས་ན་ཁྱོན་རང་ནས་ཅིག་གི་རྙེད་རྒྱུ་མེད་པ། དེ་འདྲའི་གི་གནས་སྟངས་ཅིག་ལ་ཡང་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པའི་གི་ཨ་ནི་གསུང་དེ་ཚོ་ཚན་རིག་པ་དང་ཨ་ནི་ཅིག་མང་པོ་ཅིག་ཏོག་ཙམ་ཡིད་སྨོན་དགོས་ཡ་ཅིག་ཆགས་བྱས་བསྡད་ཡོད་རེད། རྣམ་པ་ཚོ་ང་ཚོའི་བརྙན་འཕྲིན་འདི་གཟིགས་པར་ཐུགས་རྗེ་ཆེ། ཨ་ནི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཅིག་ད་ང་རང་ཚོ་ག་དུས་ནས་ཅིག་ལག་ཐོགས་ཁ་པར་དེ་ང་རང་ཚོ་ཡར་མར་འཁྱེར་བྱས་འགྲོ་གི་ཡོད་རེད་པ། ཕ་གིའི་ནང་ལོགས་ལ། ད་ནི་དུས་ཚོད་མང་པོ་ཅིག་ཆོས་ཡོད་ལ་མེད་ལ་དེ་འདྲ་རྐྱང་རྐྱང་བལྟས་བྱས་ན་དུས་ཚོད་ཏོག་ཙམ་བྱས་ན་ཨ་ནི་འགྲོ་གི་འདུག་པ། ད་དེ་ལས་ཏོག་ཙམ་ཅིག་ཤེས་བྱ་ཡོན་ཏན་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་གི་དུས་ཚོད་བཏང་ཐུབ་པ་རུ་བྱས་ན། སོ་སོའི་བློ་སྐྱེད་འཕེལ་ཡ་ཙམ་མ་རེད། སྤྱི་ཚོགས་སྐོར་ཨ་ནི་གོང་མཐོར་བཏང་ཡ་ལ་ཡ་ཨ་ནི་ཁེ་ཕན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ།